Ocean Energy. བཀྲ་ཤིས་བདེ་ལེགས། ད་ང་ཚོ་ལ་དྭགས་ལུང་པ་ལ་སླེབས་ཚར་བའི་གཞུག་གུ་དེ་ལ། ས་ཕྱོགས་ག་བ་ལ་འགྲོ་ན་རེད་ད། དེ་འདྲའི་མཇལ་ཡོད་མཆོད་རྟེན་གསུམ་དེ། ད་དཔེ་དར་སོ་ཆེན་པོ་རེད། རྒྱལ་སྒོ་གི་ཐོག་ཁ་ལ་དེ་འདྲའི་བརྩིགས་ཡོད་རེད། ད་ག་ནང་བཞིན་གྱི་ལམ་ཁ་གི་ཟུར་དང་ཟུར་དང་མཐའ་ལ་དེ་འདྲའི་མང་པོ་ཞིག་བརྩིགས་ཡོད་རེད། ད་དེ་འདྲ་ཡིན་ཙང་ཁྱེད་རྣམ་པ་ཚོ་གི་དོགས་པ་ཟ་སྲིད་ཀྱི་རེད་བ། ག་རེ་རེད་དེ་ཚོ་གསུམ་དེ། རེད་བ། ད་དེ་ཚོ་གསུམ་དེ་དོགས་པ་ཟ་གི་ཡོད་པ་ཡིན་ན། ངོ་སྤྲོད་ལས་སླ་པོ་བྱས་ནས་ངོ་སྤྲོད་བྱས་པ་ཡིན་ན། འདི་ག་རེ་ཟེར་གྱི་རེད་ལབ་པ་ཡིན་ན། རིགས་གསུམ་མགོན་པོའི་མཆོད་རྟེན་ཟེར་གྱི་རེད། རིགས་གསུམ་ཟེར་ནས་རིགས་གསུམ་མགོན་པོ། རིགས་གསུམ་མགོན་པོ་ཟེར་ནས་ལབ་ཀྱི་རེད། ད་དེ་དང་པོ་ལམ་སང་སྟབས་བདེ་པོ་བྱས་ནས་ལབ་བཞག་པ་ཡིན་ན། དབུས་ལ་ཡོད་པ་དེ་འཕགས་པ་སྤྱན་རས་གཟིགས་རེད། ཆགས་སོང་ཨ། ཨོ་ཡ། ད་དེ་ཟུར་ལ་ཡོད་དེ་འདི་འཇམ་པའི་དབྱངས་བྱས། རེད་བ། སྤྱན་རས་གཟིགས་བྱས་འཇམ་པའི་དབྱངས་བྱས། ད་འདི་ཕྱག་ན་རྡོ་རྗེ་བྱས། ཕྱག་ན་རྡོ་རྗེ་བྱས། འོ་རེད་བ། འོ་དེ་ད་དེ་ཡང་ང་ཚོ་དེང་སང་མི་ལ་ངོ་སྤྲོད་བྱེད་ཡག་གི་ཆེད་དུ་ལས་སླ་པོ་བྱས་ནས་ལབ་དགོས་ཡིན་ན། ད་ཨ་བ་ལོ་ཀི་ཏི་ཝ་ར། ཨ་ནི་མཉྫུ་ཤྲི། ཨ་ནི་བཛྲ་པཱ་ཎི། འོ་ཡ་དེ་རེད། ད་འདི་ཚོ་གསུམ་ལ་རིགས་གསུམ་མགོན་པོ་ཟེར་བྱས་ནས་ད་ཡོངས་གྲགས་ཀྱི་རིགས་གསུམ་མགོན་པོ་གི་མཆོད་རྟེན་འདི་ཆགས་ཀྱི་ཡོད་རེད་བ། ད་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་རེད་ལབ་ན། དྲི་བ་གཉིས་གསུམ་ཅིག་ཀླད་པ་ནང་སླེབས་དགོས་རེད། དྲི་བ་དང་པོ་དེ་ག་རེ་སླེབས་དགོས་རེད་ལབ་ན། རིགས་གསུམ་མགོན་པོ་ལབ་ན་ག་རེ་རེད། སྤྱན་རས་གཟིགས་དང་འཇམ་པའི་དབྱངས་དང་ཕྱག་ན་རྡོ་རྗེ་ཡིན་ན་དེ་ཚོ་གསུམ་ག་རེ་རེད་ཟེར་ནས་ལབ་པ་ཡིན་ན། ང་རང་ཚོ་ནང་ཆོས་ཀྱི་ནང་ལོགས་ད་གལ་ཆེ་ཤོས་ཀྱི་ག་རེ་བརྩི་གི་ཡོད་རེད་ཟེར་ན། སངས་རྒྱས་ལ་ནུས་པ་ཅིག་ཡོད་རེད་བ། ང་རང་ཚོ་ཚང་མ་ལོ་སངས་རྒྱས་ཡོད་རེད། ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་རེད་བ། སངས་རྒྱས་ཚར་དུས་ཙམ་པ་ལ་ང་རང་ཚོ་ལ་ག་རེ་ང་ཚོ་ལ་ག་རེ་ཡོད་རེད་ལབ་པ་ཡིན་ན། ཁྱད་ཆོས་བཟོ་འདྲ་བོ་གསུམ་ཡོད་རེད། ཁྱད་ཆོས་དང་པོ་དེ་ག་རེ་རེད་ལབ་པ་ཡིན་ན་མཁྱེན་པ་རེད། གཉིས་པ་དེ་ག་རེ་ཟེར་ན་བརྩེ་བ་རེད། གསུམ་པ་དེ་ག་རེ་རེད་ལབ་ན་ནུས་པ་རེད། དེ་ཚོ་གསུམ་ལ་མཉམ་དུ་ཡར་བསྡོམས་པ་ཡིན་ན་མཁྱེན་བརྩེ་ནུས་གསུམ་ལབ། མི་གི་མིང་ཡང་མཁྱེན་བརྩེ་ཟེར་ནས་ཡོད་རེད་བ། མིང་དེ་འདྲས་ཆ་ཚང་ཡར་བསྡོམས་པ་ཡིན་ན་མཁྱེན་བརྩེ་ནུས་གསུམ་ཟེར་ལབ་དགོས་རེད། དེ་འདྲས་ཡིན་ཙང་ད་ང་རང་ཚོ་གི་མཁྱེན་བརྩེ་ནུས་གསུམ་དེ་མཚོན་དགོས་རེད། སྟབས་བདེ་པོ་བྱས་ནས་ལབ་པ་ཡིན་ན། མཁྱེན་པའི་གི་ཆ་ནས་བཤད་པ་ཡིན་ན། མཁྱེན་པའི་གི་ད་ལྷག་པའི་ལྷ། ཨ་ནི་འཇམ་པའི་དབྱངས། བརྩེ་བའི་གི་ལྷག་པའི་ལྷ་འཕགས་པ་སྤྱན་རས་གཟིགས། ནུས་པའི་གི་ལྷག་པའི་ལྷ་ཕྱག་ན་རྡོ་རྗེ་ཆགས་ཀྱི་ཡོད་རེད། ད་ལས་སླ་པོ་ཆགས་སོང་ཨ། ད་དེའི་གཞུག་གུ་དེ་ལ་གལ་ཆེ་ཤོས་ཅིག་ག་རེ་ཆགས་ཡོད་རེད། མཁྱེན་བརྩེ་ནུས་གསུམ་ལབ་ཡ་དེ་སངས་རྒྱས་གཅིག་པུ་ལ་རེད་པས། ང་ཚོ་ལ་འབྲེལ་བ་འདྲ་བོ་ཅིག་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ང་རང་ཚོ་མི་ཚང་མ་ལོ་ལ་ཡ་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་རེད་ལབ་པ་ཡིན་ན། མི་གཅིག་ལ་ལས་ཀ་བྱེད་པ་དང་སློབ་སྦྱོང་སློབ་ཕྲུག་གཅིག་ལ་ཆ་མཚོན་པ་ཡིན་དང་། ལས་ཀ་བྱེད་མཁན་གཅིག་ལ་ཆ་མཚོན་པ་ཡིན་ན་ཡང་དང་པོ་དང་པོ་དེ་ག་རེ་ཆགས་ཀྱི་རེད་ལབ་ན། སློབ་སྦྱོང་དེ་ཆགས་ཀྱི་རེད་བ། དེ་མཁྱེན་པ་ཟེར་ཡ་དེ་རེད། སློབ་སྦྱོང་ཟེར་ཡ་དེ། Intelligence, wisdom ཟེར་ཡ་དེ་དེ་ཆགས་ཀྱི་ཡོད་རེད། དེ་མཁྱེན་པ་ཟེར་ཡ་དེ་མཚོན་གྱི་ཡོད་རེད། ང་ཚོ་སློབ་སྦྱོང་མེད་པ་ཡིན་ན་གང་ཡང་བྱེད་ཐུབ་ཀྱི་མི་འདུག་བ། སློབ་སྦྱོང་མེད་པ་དང་ཨིན་ཊེ་ལི་ཇེན་སི་ཤེས་རབ་མེད་པ་ཡིན་ན། སློབ་སྦྱོང་མེད་པ་ཡིན་ན་གང་ཡང་ཡོང་གི་མེད་པ་ཡིན་དུས། འོ་དང་པོ་དང་པོ་དེ་གི་སེར་པོ་དེ་གི་ག་རེ་མཚོན་གྱི་ཡོད་རེད་ལབ་པ་ཡིན་ན། མཁྱེན་པ་མཚོན་གྱི་ཡོད་རེད། མཁྱེན་པ་ཟེར་ཡ་དེ་ག་རེ་རེད་ཟེར་ན། Intelligence, wisdom འོ་དེ་མཚོན་གྱི་ཡོད་རེད། ང་ཚོ་མི་ལ་གལ་ཆེན་པོ་རེད་བ། གཉིས་པ་དེ་ལ་མི་དེ་ལ་སློབ་སྦྱོང་ཡག་པོ་ཡོད། ཤེས་རབ་ཡག་པོ་ཡོད་པ་ཡིན་ན་ཡང་། མི་གཞན་པ་ལ་ཡ་སེམས་ཁུར་དང་བརྩེ་བ་མེད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ལས་ཀ་བྱེད་མཁན་ཡིན་ནའི་རེད། ཆབ་སྲིད་པ་ཡིན་ནའི་རེད། དགེ་རྒན་ཡིན་ནའི་རེད། ལས་ཀ་ག་རེ་བྱེད་ཀྱི་ཡིན་ན་ཡང་ནུས་པ་ཐོན་པ་ཅིག་དང་སྤྱི་ཚོགས་ལ་ཕན་པ་ཅིག་ཡོང་གི་མ་རེད་བ། གཉིས་པ་དེ་ག་རེ་དགོས་རེད་ཟེར་ན། Sense of responsibility or compassion འོ་དེ་མཚོན་ཡག་གི་ཆེད་དུ་ད་དབུས་སུ་ལ་ཡོད་པ་དེ་འཕགས་པ་སྤྱན་རས་གཟིགས་རེད། འཕགས་པ་སྤྱན་རས་གཟིགས་བྱས། ཨོ་ཡ་ཇུ་ལེ། ཨོ་ཡ། འཕགས་པ་སྤྱན་རས་གཟིགས་ཆགས་དགོས་རེད། འཕགས་པ་སྤྱན་རས་གཟིགས། ད་འཕགས་པ་སྤྱན་རས་གཟིགས་རེད་བ། ད་ང་ཚོ་སློབ་སྦྱོང་ཡག་པོ་ཡོད། མི་གཞན་པ་ལ་བརྩེ་བ་ཡོད་པ་བྱས། ཡིན་ན་ཡང་། ནུས་པ་མེད་པ་ཡིན་ན་ཚར་མ་རེད་བས། བྱས་ཙང་ང་ཚོ་ནུས་པ་དེ་དཔེ་གལ་ཆེན་པོ་རེད་དོ། ཁ་ཤས་སློབ་སྦྱོང་ཡོད། བརྩེ་བ་ཡོད། སྤྱི་ཚོགས་ལ་ཞུ་བ་ཅིག་བྱེད་དགོས་བསམ་ན་བྱེད་ན་བྱེད་ག་འགྲོ་དུས་ཙམ་པ་ལ་བྱེད་ཕྱིན་ནས་མ་ཤེས་ནས་སྤྱི་ཚོགས་ལ་བྱེད་ཡག་གི་ནུས་པ་མེད་པ་ཡིན་ན་འགྲིག་གི་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ནུས་པ་དེ་མཚོན་ཡག་གི་ཆེད་དུ་ཕྱག་ན་རྡོ་རྗེ་འདུག་སེ་བྱས་ནས་བཞག་ཡོད་རེད། མདོར་བསྡུས་ནས་བཤད་པ་ཡིན་ན་མཁྱེན་བརྩེ་ནུས་གསུམ་མཚོན་ཡག་གི་ཆེད་དུ་རིགས་གསུམ་མགོན་པོ་དེ་བཞེངས་དགོས་པ་རེད། དེ་རེད། ད་དེའི་ནང་ལོགས་ནས་དྲི་བ་མཐའ་མ་དེ་ག་རེ་ལྷག་གི་རེད་ལབ་ན། ཨ་ནི་དཀར་པོ་ག་རེ་རེད། སྔོན་པོ་ག་རེ་རེད། སེར་པོ་ག་རེ་བྱས་ནས་བཏང་རེད་ཟེར་ལབ་ཀྱི་རེད་བ། དང་པོ་དེ་དཀར་པོ་ག་རེ་བྱས་ནས་བཏང་རེད་ཟེར་ལབ་པ་ཡིན་ན། འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ་སྐྱོན་གྱིས་མ་གོས་སྐུ་མདོག་དཀར། འཕགས་པ་སྤྱན་རས་གཟིགས་ལ། ང་ཚོ་དཀར་པོ་ཟེར་མཁན་དེ་གིས་ག་རེ་མཚོན་དགོས་རེད་ཟེར་ན། གཙང་མ། ལྷད་མེད་པ། Pure། དཔེ་གཙང་མ་དེ་མཚོན་གྱི་ཡོད་པ་ཡིན་ཙང་ཨ་ནི་འཕགས་པ་སྤྱན་རས་གཟིགས་དེ་མཆོད་རྟེན་དཀར་པོ་ནང་ལ་བཞེངས་པ་རེད། འཕགས་པ་སྤྱན་རས་གཟིགས་སྐྱོན་གྱིས་མ་གོས་སྐུ་མདོག་དཀར། བྱས་ནས་ཡིན་ཙང་ཀམ་པེ་ཤན་མཚོན་ཡག་གི་ཆེད་དུ་དཀར་པོ་དེ་བཞག་རེད། ད་ང་ཚོ་སེར་པོ་དེ་ག་རེ་བྱས་ནས་བཞག་པ་རེད་ཟེར་ནས་སེར་པོ་དང་ད་དབྱིན་ཇི་སྐད་མ་སོང་ན་ཨོ་རེན་ཇི་དང་ད་འདི་འདྲའི་ནང་ལ་བཞག་གི་རེད་བ། དེ་ག་རེ་བྱས་ནས་བཞག་པ་རེད་ཟེར་ལབ་པ་ཡིན་ན་མཁྱེན་པ། རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་མདོག་དང་འཚམས་པའི་ཐོག་ནས། ཨ་ནི་དེའི་ནང་ཚན་ནས་ཤེས་རབ་ཀྱི་ཆ་མཚོན་ཡག་གི་ཆེད་དུ་སེར་པོ་བཏང་བ་རེད་ལ། གཅིག་ན་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་མདོག་གི་ཆ་ནས་ཡང་འོ་སེར་པོ་དེ་བཏང་བ་རེད། ད་མཐའ་མ་དེ། མཐའ་མ་དེ་སྔོན་པོ་དེ་གི་ཕྱག་ན་རྡོ་རྗེ། ཨ་ནི་ཕྱག་ན་རྡོ་རྗེ་དེའི་ནུས་པ་དེ་མཚོན་ཡག་གི་ཆེད་དུ་གཅིག་ན་ཕྱག་ན་རྡོ་རྗེ་གི་སྐུ་མདོག་དང་འཚམས་པའི་ཐོག་ནས་བཤད་པ་རེད་ལ། གཉིས་པ་གི་ཆ་ནས་བཤད་ན་ནུས་པ་ཟེར་དེ་ང་ཚོ་ནུས་པ་ཆེ་ཤོས་དེ་འཛམ་གླིང་ནང་ལོགས་ལ་གཅིག་བྱས་ན་ནམ་མཁའ་དེ་མཚོན་གྱི་ཡོད་ཀྱི་རེད་ད། བྱས་ཙང་ནམ་མཁའི་མདོག་དེ་སྔོན་པོ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ད་ནུས་པའི་གི་ད་འབྱུང་ཁུངས་སོགས་འདྲ་བ་དེ་ད་source of energy དེ་སི་པེ་སི་ཅིག་ཅིག་ཡིན་གྱི་རེད། དེ་འདྲ་ཡིན་པ་ཡིན་ཙང་འདི་ལ་སྔོན་པོ་བཏང་བྱས་ནས་འོ་མདོར་བསྡུས་ནས་བཤད་པ་ཡིན་ན་དེ་ཚོ་གསུམ་སྔོན་པོ་དེ་བཏང་བྱས་ནས་དེ་ལ་རིགས་གསུམ་མགོན་པོ་དེ་མཚོན་པར་བྱས་པའི་གི་མཆོད་རྟེན་རྣམ་པ་གསུམ་ད་ལ་དྭགས་ས་ཆ་ག་བ་ལ་ཡིན་ན་ཡང་མཇལ་རྒྱུ་འདུག་ག་ལ། འོ་དེ་འདྲའི་མཇལ་ཡོད་རེད། ད་དེ་ཡིན་ཙང་ང་ཚོ་གི་ཆོས་བརྒྱུད་ཁག་གི་ད་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཚང་མའི་ནང་ལོགས་ལ་རིགས་གསུམ་མགོན་པོ་མཚོན་ཡག་གི་ཆེད་དུ་དེ་ནས་གཅིག་གི་ལྷག་པའི་ལྷ་འཕགས་པ་སྤྱན་རས་གཟིགས་དང་འཇམ་པའི་དབྱངས་དང་ཕྱག་ན་རྡོ་རྗེ་ཚང་མ་གི་དཔེ་རྩ་ཆེན་པོ་བརྩིས་ནས་དད་པ་བྱེད་ཀྱི་ཡོད་རེད། ལྷག་པར་དུ་ཡང་ང་ཚོ་དཔེར་ན་རྗེ་ཙོང་ཁ་པ་ཆེན་པོའི་གི་གསོལ་འདེབས་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། ཨ་ནི་ག་རེ་ཟེར་གྱི་རེད་ལབ་པ་ཡིན་ན་ང་ཚོ་དམིགས་བརྩེ་མ་ཟེར་གྱི་བ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཟེར་ནས་དེ་གསུང་གི་ཡོད་རེད་བ། འོ་དེ་ཡང་རིགས་གསུམ་མགོན་པོ་གཅིག་ཏུ་འདུས་པའི་བླ་མ་རེད་ཟེར་ནས་གསོལ་བ་བཏབ་པ་ཡིན་ན་ད་གསོལ་འདེབས་ཀྱི་རྒྱལ་པོ་ལྟ་བུ་ཡིན་གསུང་ཡག་གི་རྒྱུ་མཚན་དེ་ཡང་འདུག་ཟེར་ནས་ཆགས་ཀྱི་ཡོད་རེད། དེ་ཧ་གོ་ཐུབ་པ་ཡིན་ན་ཨ་ནི་ང་ཚོ་གི་ཡང་དེའི་རྒྱབ་ནས་ནང་ཆོས་ཀྱི་གོ་བ་ཡག་པོ་ཅིག་ཚུར་སླེབས་ཐུབ་ཡ་ལ་ཏན་ཏན་རང་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ཐུགས་རྗེ་ཆེ། ཇུ་ལེ། ཨོ་ཡ། ཨ་ནི་ལ་དྭགས་ལ་ད་ག་པར་འགྲོ་ན་ཡང་མཐོང་ཡ་ཡོད་པ་དེ་ག་རེ་རེད་ཟེར་ན་འདི་རེད་ད། ཨོ་ལེ་སེ།